ལྷན་རྒྱས་སྐུ་ཁམས་བཟང་། ས་སྐྱ་ལེགས་བཤད་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་མི་ཚེའི་སྙིང་པོ་བརྗོད་བྱར་བྱས་པའི་བོད་ཀྱི་ལེགས་བཤད་ཐོག་མ་ཡིན་ཞིང་། དེ་ནི་དུས་རབས་13པའི་ནང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་མཛད་པ་ཞིག་རེད། ལེགས་བཤད་འདིའི་ནང་བྱམས་སྙིང་རྗེ་དང་དབུ་ཁྲིད་ཀྱིས་འབངས་ཚུལ་བཞིན་སྐྱོང་ཚུལ། རང་ལས་གཞན་གཅེས་པར་བྱེད་ཚུལ། དེ་ག་ནང་བཞིན་སྦྱིན་པ། བཟོད་པ། བརྩོན་འགྲུས་སོགས་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཀྱི་བསླབ་བྱ་ཧ་ཅང་གོ་བདེ་བོའི་ལམ་ནས་གསུངས་ཤིང་། དཔེ་དང་སྒྲུང་གཏམ་གཉིས་རིམ་པར་སྦྱར་ནས་ཡོད་པས། སྐྱེ་བོ་རྒན་གཞོན་བར་གསུམ་ཚང་མས་རང་རང་གི་གནས་ཚད་ལ་གཞིགས་ཏེ་ཉམས་སུ་བླང་ཐུབ་པ་ཞིག་ཡིན་ལ། སྐད་ཡིག་མང་པོའི་ནང་ཕབ་སྒྱུར་ཡང་གནང་ཡོད་པ་རེད། ལེགས་བཤད་འདི་བརྩམས་ནས་ད་བར་ལོ་ངོ་བརྒྱ་ཕྲག་མང་པོ་ཕྱིན་ཡོད་རེད་དེ། དེའི་ནང་གི་བསླབ་བྱ་དེ་ཚོ་དེང་སང་གི་དུས་སུ་ཡང་ལྷག་པར་དགོས་མཁོ་ཆེ་བ་མ་ཟད། བོད་ཀྱི་ཡ་རབས་བཟང་པོའི་གོམས་གཤིས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་ཆེད། གཞོན་སྐྱེས་གཙོས་པའི་བོད་མི་ཡོངས་ཀྱིས་ངེས་པར་དུ་ཐོས་བསམ་དང་ལྟ་ཀློག་བྱེད་དགོས་པའི་བསྟན་བཅོས་ཤིག་ཡིན་སྟབས། ད་ལན་བོད་ཀྱི་བརྙན་འཕྲིན་ནས་ད་ཐེངས་བོད་ཁྱིམ་གྱི་བོད་ཡིག་དགེ་རྒན་རྒན་མིང་ཆུང་ལགས་ལ་རེ་སྐུལ་ཞུས་རྗེས། ས་སྐྱ་ལེགས་བཤད་ཀྱི་འགྲེལ་བཤད་ལས་རིམ་ཞིག་གསར་བཟོ་ཞུས་ཡོད་པས། རྒྱ་ཆེའི་གསན་གཟིགས་གནང་མཁན་ཚོར་ཐུགས་ཕན་གསོས་པའི་རེ་བ་བྱེད་བཞིན་ཡོད། ཐོག་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་འབུལ་ཞིང་། ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་ལྷག་དཀར་བཟང་། སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་མིང་ཆུང་ཞུ་གི་ཡོད། ཨ་ནི་ང་རྡ་སྟེང་བོད་ཁྱིམ་གྱི་ཨ་ནི་བོད་ཡིག་དགེ་རྒན་ཞིག་ཡིན། ད་རིང་ད་ངས་རྣམ་པ་ཚོ་ལ་ཞུ་ཡས་འདི་ད་ས་སྐྱ་ལེགས་བཤད་ཆགས་འགྲོ་གི་རེད། ཨ་ནི་ས་སྐྱ་ལེགས་བཤད་ཀྱི་གཞུང་ངོ་མ་དེ་མར་མ་ཕྱིན་གྱི་གོང་ནས། ཨ་ནི་ད་རིང་གི་དུས་ཚོད་འདི་ལ་རྣམ་པ་ཚོ་ལ་ངས་ཨ་ནི་ས་སྐྱ་ལེགས་བཤད་ཞུ་བའི་གི་ཨ་ནི་བསྟན་བཅོས་འདི་དང་། ཨ་ནི་བསྟན་བཅོས་འདི་གི་མཛད་པ་པོ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གི་ཨ་ནི་མཛད་རྣམ་སྙིང་བསྡུས་ཤིག་འདུག་སེ་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ད་དེ་འདྲ་འདིའི་ནང་ལོགས་ལ་ཡོད་བསྡད་པའི་གི་ཨ་ནི་ས་སྐྱ་ལེགས་བཤད་ཀྱི་ཞུས་པའི་གི་ས་སྐྱ་ལེགས་བཤད་ཀྱི་དེ་ཨ་ནི་བསྟན་བཅོས་ཀྱི་དངོས་དེ་དང་བསྟན་བཅོས་ཀྱི་སྐོར་དེ་དང་ཨ་ནི་མཛད་པ་པོ་དེ་གཉིས་ཀྱི་ནང་ནས་ཨ་ནི་དང་པོ་ངས་རྣམ་པ་ཚོ་ལ་འདུག་སེ་མཛད་པ་པོ་གི་ཨ་ནི་མཛད་རྣམ་སྙིང་བསྡུས་ཤིག་འདས་པའི་གི་ཨ་ནི་ས་བོན་གྱི་ཚུལ་དུ་འདུག་སེ་ཞུས་ན་བསམ་གྱི་འདུག་བྱས་ཙང་ད་ས་སྐྱ་ལེགས་བཤད་ཀྱི་ཨ་ནི་ག་རེ་དེ་བསྟན་བཅོས་ཀྱི་མཛད་པ་པོ་དེ་ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ཆགས་འགྲོ་གི་རེད། ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཨ་ནི་སྤྱི་ལོ་1182ཀྱི་ལོ་ལ་ཨ་ནི་ས་སྐྱར་ཨ་ནི་ཡབ་དཔལ་ཆེན་འོད་པོ་དང་ཨ་ནི་ཡུམ་མ་གཅིག་གར་བུ་མ་ཉི་ཁྲི་ལྕམ་ཨ་ནི་ཁོ་རང་གཉིས་ཀྱི་སྲས་སུ་འཁྲུངས་བཞག་དེ་ནས་ཨ་ནི་ག་ཅིག་རྗེས་སུ་ཨ་ནི་ཁུ་བོ་སེ་ཆེན་གྲགས་པ་རྒྱལ་མཚན་གྱི་དྲུང་ནས་ཨ་ནི་ཁོ་རང་གི་དགེ་བསྙེན་གྱི་སྡོམ་པ་ཞུས་ནས་ཨ་ནི་མཚན་ལ་འདུག་སེ་ཀུན་དགའ་རྒྱལ་མཚན་གསོལ་བཞག་ཨ་ནི་དུས་དེ་ནས་བཟུང་ནས་ད་དེ་ན་ང་ཚོ་ཡོངས་གྲགས་ལ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཟེར་ཏེ་ང་ཚོ་ས་སྐྱ་པཎྜི་ཏ་གི་ཨ་ནི་མཚན་གྱི་ཆ་ཤས་སུ་གྱུར་པ་ཀུན་དགའ་རྒྱལ་མཚན་ཟེར་ཞུ་ར་བ། འོ་ད་འདི་ཨ་ནི་ད་ཁོ་རང་གི་ད་དགེ་བསྙེན་སྒྲུབ་པའི་གི་ཨ་ནི་མཚན་དེ་རེད་ཤག་ཨ་ནི་མཚན་དེ་གནང་མཁན་དེ་ཨ་ནི་ཁོ་རང་གི་ད་ཁུ་བོ། ཁུ་བོ་ཞུ་དུས་ཙ་ནས་ཁོ་རང་གི་ཨ་ཁུ་རེད་བ། འོ་དེ་ས་ཆེན་ཨ་ནི་གྲགས་པ་རྒྱལ་མཚན་གྱིས་འདུག་སེ་གནང་བཞག་འོ་དེ་ནས་བཟུང་ནས་ད་ང་ཚོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཟེར་གྱི་མཚན་དེ་ཚོ་ཆགས་བཞག་ཞུ་ཡིན། དེ་ནས་ཨ་ནི་ཁོ་རང་གི་ཁུ་བོ་ཨ་ནི་སེ་ཆེན་ཨ་ནི་གྲགས་པ་རྒྱལ་མཚན་གྱི་སྐུ་མདུན་ནས་ཨ་ནི་དཔལ་ལྡན་ས་སྐྱའི་གི་ཨ་ནི་མདོ་སྔགས་མཐའ་དག་གསན་ནས་ཨ་ནི་གསན་ནས་ཨ་ནི་མཁས་པའི་གི་ཕུལ་དུ་ཨ་ནི་ཕྱིན་པ་འདུག་སེ་གྱུར་བཞག་ད་སྤྱིར་བཏང་ས་སྐྱ་པཎྜི་ཏ་དེ་ཨ་ནི་དགུང་ལོ་ཆུང་ཆུང་སྐབས་སུ་ནས་དཔེ་དེ་རིག་པ་ཧ་ཅང་གི་ཨ་ནི་གསལ་པོ་ཡོད་བསྡད་མཁན་ཅིག་རེད་བཞག་ད་ཁོ་རང་གི་འདུག་སེ་ཨ་ནི་ཁུ་བོ་ཨ་ནི་ས་ཆེན་གྲགས་པ་རྒྱལ་མཚན་གྱི་སྐུ་མདུན་ནས་ཨ་ནི་ས་སྐྱའི་དཔལ་ལྡན་ས་སྐྱའི་གི་ཨ་ནི་མདོ་སྔགས་མཐའ་དག་གསན་ནས་མཁས་པར་གྱུར། དེའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཡོངས་གྲགས་ལ་ཨ་ནི་ད་ལྟ་ང་ཚོ་གི་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་འཇམ་དབྱངས་རྣམ་གསུམ་ཟེར་ང་ཚོ་གི་ཞུ་བསྡད་ཀྱི་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཨ་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་རྣམ་པ་གསུམ་ཟེར་ས་དགེ་བཀའ་རྙིང་ཆ་ཚང་གི་ཨ་ནི་དཔེ་དེ་ཐུན་མོང་དུ་ང་ཚོ་ཞལ་གྱིས་བཞེས་བསྡད་པའི་གི་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ང་ཚོ་འཇམ་དབྱངས་རྣམ་གསུམ་ཟེར་ཞུ་བསྡད་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་དང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་རྣམ་གསུམ་དེ་ཨ་ནི་བོད་གངས་ཅན་ལྗོངས་ཀྱི་ད་འཇམ་པའི་དབྱངས་ཀྱི་སྤྲུལ་པ་རྣམ་པ་གསུམ་ཟེར། འོ་དེའི་ནང་ལོགས་ནས་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དེ་ཨ་ནི་འཇམ་དབྱངས་རྣམ་གསུམ་གྱི་ཨ་ནི་ནང་ནས་གཅིག་ཆགས་འགྲོ་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་ན་འདི་ཟེར་ན་གངས་ཅན་བསྟན་པའི་གི་སྲོལ་འབྱེད་25འི་གི་ཨ་ནི་གསོལ་འདེབས། གསོལ་འདེབས་དད་པའི་ས་བོན་དད་པའི་མེ་ཏོག་འོ་དེ་དད་པའི་མེ་ཏོག་ཟེར་མཁན་འདི་གི་ནང་ལོགས་ལ་ང་ཚོ་གི་ད་ལྟ་དེ་འདྲས་སུ་འདུག་བ། རྡོ་རྗེ་འཆང་དངོས་བླ་ཆེན་སྙིང་པོའི་ཞབས། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་དང་། ས་སྐྱའི་པཎ་ཆེན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས་ཟེར། འོ་འདི་ང་ཚོའི་ག་རེ་ས་སྐྱ་གོང་མ་རྣམ་ལྔ་ཟེར་གི་ནང་ལོགས་ནས་ཨ་ནི་དེ་བཞི་པ་འདི་ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཆགས་འགྲོ་གི་འདུག་ད་ཡོངས་གྲགས་ལ་ང་ཚོས་ཀྱི་ད་ལྟ་འདི་ས་སྐྱ་གོང་མ་རྣམ་ལྔ་ཟེར་མཁན་འདི་གི་ནང་ལོགས་ནས་ཞུ་བའི་གི་ནང་ལོགས་ནས་ད་གསུམ་ཨ་ནི་དཀར་པོ་རྣམ་གསུམ་དང་ཨ་ནི་གཉིས་དམར་པོ་རྣམ་གསུམ་ཟེར་འདུག་སེ་ཞུ་གི་ཡོད་རེད། ད་དཀར་པོ་རྣམ་གསུམ་འདི་ཨ་ནི་རྡོ་རྗེ་འཆང་དངོས་བླ་ཆེན་སྙིང་པོའི་ཞབས། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན། འོ་ད་འདི་བར་དུ་ཁོ་རང་གསུམ་འདི་ཨ་ནི་དཀར་པོ་རྣམ་གསུམ་ཞུ་གི་ཡོད་རེད། དཀར་པོ་རྣམ་གསུམ་ཟེར་ཞུ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་ཙ་ནས་ཁོ་རང་ཚོ་ཨ་ནི་གོས་དཀར་ལྕང་ལོ་ཅན་གྱི་སྡེ། ཨ་ནི་སྔགས་འཆང་གི་རྟགས་འཛིན་པ་སོང་ཙང་ན་བཟའ་དཀར་པོ་ཆོས་གོས་སོང་ཙང་དཀར་པོ་རྣམ་གསུམ་ཟེར་ཞུས། ད་ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ་ཟེར་དུས་ཙ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་དང་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོ་རང་གཉིས་ལ་ཨ་ནི་དམར་པོ་རྣམ་གཉིས་ཟེར་ཞུ་གི་ཡོད་རེད། དམར་པོ་རྣམ་གཉིས་ཟེར་དུས་ཙ་ནས་ཨ་ནི་ཟེར་འདི་རེད། རབ་བྱུང་ངུར་སྨྲིག་གི་སྡེ། ཨ་ནི་དགེ་འདུན་གྱི་རྟགས། དགེ་སློང་གི་རྟགས། ཡང་མིན་ན་རབ་བྱུང་གི་རྟགས་འཛིན་པ་སོང་ཙང་ན་བཟའ་དམར་པོ་མཆོད་ཀྱི་ཡོད་ཙང་ཨ་ནི་དམར་པོ་རྣམ་གཉིས་ཟེར་དུ་ཞུ་བ། བྱས་ཙང་འདི་ད་ང་ཚོའི་གི་ཟེར་ན་ས་སྐྱ་གོང་མ་རྣམ་ལྔ་ཟེར་མཁན་དེ་གི་ཞུ་བའི་གི་ས་སྐྱ་གོང་མ་རྣམ་ལྔ་གི་ཞུ་བའི་གི་ནང་ལོགས་ནས་ད་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ཨ་ནི་ང་ཚོའི་གི་དེའི་ནང་ལོགས་ནས་ཏོག་ཙམ་བཞི་པ་དེ་ཆགས་འགྲོ་གི་འདུག་ཞུ་ཡིན། བྱས་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ཁོ་ན་ཨ་ནི་ག་ཚད་མི་ཚེ་གི་སྐུ་ཚེ་གི་ནང་ལོགས་ལ། སྐུ་ཚེ་གི་ནང་ལོགས་ལ་ཨ་ནི་སྐུ་གསུང་ཐུགས་ཀྱི་ཨ་ནི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་རེད། དེའི་ནང་ནས་ཨ་ནི་དེ་འདྲ་ངས་གསུང་གི་ཨ་ནི་མཛད་པའི་སྐོར་ལ་སྙིང་བསྡུས་ཏོག་ཙམ་མར་ཞུས་པ་འདྲ་བོ་ཞིག་ན། སྤྱིར་བཏང་ཁོ་རང་གིས་བརྩམས་བཞག་པའི་གི་ཨ་ནི་ཕྱག་དཔེ་ཕྱག་རྩོམ་དཔེ་མི་སྲིད་མང་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ཡོངས་གྲགས་ཆེ་བ་འདྲ་ཅིག་འདུག་ཟེར་ངས་དེ་འདྲ་དྲན་ཐོག་ལ་ཞུས་པ་འདྲ་ཞིག་ན། ཐུབ་པ་དགོངས་གསལ་ཡོད་རེད། ད་ག་ནང་བཞིན་གྱི་ཚད་མ་རིགས་གཏེར་ཡོད་རེད། ཨ་ནི་རོལ་མོའི་བསྟན་བཅོས། ད་ག་ནང་བཞིན་དག་པར་བྱེད་པ་སྡེབ་སྦྱོར་རིན་ཆེན་རྒྱ་མཚོ། མཁས་པ་འཇུག་པའི་སྒོ། ད་ག་ནང་བཞིན་གྱི་ད་ང་ཚོ་ཡོངས་གྲགས་ཀྱི་ཞུ་བསྡད་ཀྱི་དེ་འདྲ་ང་ཚོ་ས་སྐྱ་ལེགས་བཤད་ཟེར་དེ་རེད། ས་སྐྱ་ལེགས་བཤད་ཟེར། ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་དེ། འོ་ད་དེ་ཚོ་རེད། ལ་སོགས་པའི་གི་ཨ་ནི་བསྟན་བཅོས་མང་པོ་ཞེ་པོ་ཅིག་འདུག་ཟེར་བརྩམས་གནང་བཞག་ད་ས་སྐྱ་པཎྜི་ཏ་གིས་ཨ་ནི་བོད་གངས་ཅན་ལྗོངས་ལ་འགྲོ་དོན་མཛད་པའི་གི་དུས་སུ། ཨ་ནི་ང་རང་ཚོ་གི་བོད་ཀྱི་གནས་སྟངས་དེ་ཨ་ནི་ག་འདྲ་ཅིག་ཡོད་རེད་ཟེར་འདུག་སེ་ཞུས་པ་འདྲ་ཞིག་ན། དེ་དུས་ཙམ་ནས་ང་ཚོ་བོད་གངས་ཅན་ལྗོངས་ལ་ད་བོད་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་བོད་ལ་ང་ཚོའི་དཔེ་བཞག་ན་བོད་ཀྱི་གདོད་མའི་དུས་རབས། དེ་ནས་བཙན་པོའི་དུས་རབས། ད་དེ་ནས་ཨ་ནི་ག་རེ་རིམ་པ་གསུམ་པ་སོགས་དེ་ང་ཚོ་ག་རེ་བོད་སིལ་བུའི་གི་དུས་རབས་དེ་བྱས་ཙང་ས་སྐྱ་པཎྜི་ཏ་གིས་ཨ་ནི་བོད་གངས་ཅན་ལྗོངས་ལ་འགྲོ་དོན་མཛད་པའི་སྐབས་སུ་ཨ་ནི་ང་ཚོ་བོད་དེ་ག་རེ་བོད་སིལ་བུའི་གི་དུས་རབས་ཆགས་འགྲོ་གི་ཡོད་རེད། བོད་སྤྱི་ལ་དབང་བའི་གི་རྒྱལ་པོ་མེད་པ། འོ་ད་རྒྱལ་ཕྲན་ཆུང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 ་སོ་སོ་གི་ང་ཚོ་ག་རེ་ལུང་ཆུང་རེ་ལ་དཔོན་ཆུང་རེ་ཟེར་ཆོག་ར། འོ་དེ་ནང་བཞིན་གྱི་ང་ཚོ་ག་རེ་དཔོན་ཆུང་རེ་རེ་གིས་ཨ་ནི་མངའ་དབང་བསྒྱུར་ཡས་ཀྱི་དུས་ཚོད་ཆགས་འགྲོ་གི་རེད། བོད་སིལ་བུའི་དུས་རབས། བོད་སྤྱི་ལ་དབང་བའི་གི་རྒྱལ་པོ་མེད་པའི་དུས་རབས། འོ་འདི་ཁ་ཐུག་དེ་ལ་ཨ་ནི་ང་ཚོ་བོད་ལ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཨ་ནི་དཔེ་ཆ་བཞག་ན་ང་ཚོ་དེ་ཧོར་ལྟ་བུ་འདྲ་བོ་བྱས་ན། བོད་ལ་ཨ་ནི་ག་ལ་གང་འཚམ་གྱི་ཧོར་གྱི་རྒྱལ་པོའི་གི་གནོན་ཤུགས་ཡོད་པའི་གི་དུས་ཚོད་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་དེའི་སྐབས་སུ་ཨ་ནི་ང་ཚོ་གི་ཧོར་གྱི་རྒྱལ་པོ་མགོ་ལྡན་ཁང་། མགོ་ལྡན་ཁང་ཟེར་དུས་ཙམ་ནས་སོག་པོའི་རྒྱལ་པོ་ཨོ་གོ་ཏའི་གི་ཨ་ནི་བུ་གཉིས་པ་ཨ་ནི་མགོ་ལྡན་ཁང་ཞུ་ཡས་དེ་རེད། མགོ་ལྡན་ཁང་གིས་ཨ་ནི་བོད་ལ་གང་ལ་གང་འཚམ་གྱི་དཔེ་གནོན་ཤུགས་ཡོད་པ་སོང་ཙང་ཨ་ནི་སྤྱི་ལོ་1244གི་ཨ་ནི་ལོ་ལ་ཨ་ནི་ད་ཧོར་གྱི་རྒྱལ་པོ་མགོ་ལྡན་ཁང་གིས་ཨ་ནི་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སོག་ཡུལ་ལ་འདུག་སེ་གདན་འདྲེན་ཞུས་པ་རེད། བྱས་ཙང་སོག་ཡུལ་ལ་གདན་འདྲེན་ཞུས་པའི་སྐབས་སུ་ཨ་ནི་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཨ་ནི་དགུང་ལོ་གི་ཆ་ནས་ཞུས་པ་བྱས་ན་དགུང་ལོ་63འདུག་སེ་ཕེབས་འགྲོ་གི་འདུག་བ། བྱས་ཙང་ང་ཚོ་སྤྱི་བཏང་གི་ཨ་ནི་འདུག་སེ་དགོངས་པ་བཞེས་སྟངས་འདྲ་བོ་ཞིག་ལྟ་བ་འདྲ་བྱས་ན་ཨ་ནི་ང་ཚོ་ག་རེ་དགུང་ལོ་63ཟེར་དུས་ཙམ་ནས་63ཟེར་དུས་ཙམ་ནས་གང་ལ་གང་འཚམ་གྱི་དགུང་ལོ་ག་རེ་མཐོ་པོ་ཆགས་འགྲོ་གི་རེད། ཡིན་ན་ཡང་ད་དགུང་ལོ་མཐོ་པོ་ཡོད་མེད་ལ་མ་ལྟོས་པར་གྱི་སེམས་ཅན་གྱི་འགྲོ་དོན་ལ་གཟིགས་ནས་ཨ་ནི་འདུག་སེ་ད་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཨ་ནི་སྤྱི་ལོ་1244གི་ལོ་ལ་འདུག་སེ་གདན་འདྲེན་ཞུས་པ་གཞིར་བཟུང་གིས་ད་ཁོ་རང་ཚོ་སོག་ཡུལ་ལ་དེ་ཧོར་ལ་ཕེབས་ཡོད་རེད། ཧོར་ལ་ཕེབས་དུས་ཙམ་ནས་ཨ་ནི་ཁོ་རང་གི་མཉམ་དུ་སུ་ཡོད་རེད་ཟེར་དུས་ཙམ་ནས་ཁོ་རང་གི་ཚ་བོ་ཨ་ནི་ཟེར་ན་འགྲོ་མགོན་འཕགས་པ། འགྲོ་མགོན་འཕགས་པ་ཟེར་དུས་ང་ཚོ་ཕྱིས་སུ་ཨ་ནི་དེ་འདྲ་བོད་ཀྱི་རྒྱལ་པོ་ཆགས་པའི་རྗེས་ལ་ང་ཚོ་དེ་ཁོ་རང་གི་མཚན་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ཞུ་གི་འདུག་བ། ད་ག་ནང་བཞིན་འགྲོ་མགོན་ཕྱག་ན་ཟེར་ཁོ་རང་གི་མཚན་ཆ་ཚང་ཞུས་པ་འདྲ་བྱས་ན་འགྲོ་མགོན་ཕྱག་ན་རྡོ་རྗེ། འོ་ད་ཁོ་རང་གཉིས་ནི་དགུང་ལོ་སྤྱི་བཏང་གི་ཕྲ་བོ་ཞེ་པོ་རེད་ཤག་འོ་འདི་སེ་ཨ་ནི་ག་རེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཨ་ནི་མཉམ་དུ་ལ་འདུག་སེ་ཕེབས་ནས་ད་ཧོར་གྱི་ཡུལ་དུ་ཕེབས་ཤག་ད་ཧོར་གྱི་ཡུལ་དུ་ཕེབས་ནས་ཨ་ནི་ཁོ་རང་གི་ཕ་གི་ལ་སེམས་ཅན་གྱི་འགྲོ་དོན་ཡུན་རིང་པོ་མཛད་ནས་མཐར་ཨ་ནི་སྤྱི་ལོ་1251གི་ལོ་ལ་ཨ་ནི་ལང་གྲུ་ཟེར་གྱི་ཡུལ་དེའི་ནང་ལོགས་ཨ་ནི་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ཨ་ནི་འདུག་སེ་དགོངས་པ་གཞན་དོན་དུ་གཤེགས་ཤག་ཞུ་ཡིན། བྱས་ན་འདི་ད་ངས་རྣམ་པ་ཚོ་ལ་དོན་དག་ག་རེ་ཞུ་གི་ཡོད་ཟེར་དུས་ཙམ་ནས། ང་རང་ཚོ་གི་ད་ཡོངས་གྲགས་ལ་གྲགས་བསྡད་པའི་གི་བསྟན་བཅོས་ས་སྐྱ་ལེགས་བཤད་ཟེར་མཁན། འོ་ད་ས་སྐྱ་ལེགས་བཤད་ཞུ་བའི་གི་བསྟན་བཅོས་དེ་གི་ཨ་ནི་མཛད་པ་པོའི་གི་ད་རྣམ་ཐར་དཔེ་དེ་ཤིན་ཏུ་ནས་ཨ་ནི་ག་རེ་བསྡུས་པ་ཅིག་འདུག་སེ་ཨ་ནི་ག་རེ་ཞུས་པའི་ཁུལ་ཡིན། ད་དེ་ལྟ་བུའི་སྐྱེས་ཆེན་དམ་པ་ཨ་ནི་ས་སྐྱ་པཎྜི་ཏ་དཔལ་བཟང་པོ་མཆོག་གིས་ཨ་ནི་མཛད་བཞག་པའི་བསྟན་བཅོས་མང་པོ་ཡོད་པའི་གི་ནང་ལོགས་ནས་ད་དེ་འདྲ་ང་ཚོ་སྐབས་སུ་བབས་པའི་ཡང་མིན་ན་འབྲེལ་བ་ཆགས་བསྡད་པ་དེ་ད་ལྟ་ཞུ་བྱ་དེ་ཨ་ནི་ས་སྐྱ་ལེགས་བཤད་ཆགས་འགྲོ་གི་རེད། བྱས་ཙང་ངས་ད་ལྟ་ས་སྐྱ་ལེགས་བཤད་ཟེར་མཁན་གྱི་ཨ་ནི་བསྟན་བཅོས་དེ་ས་སྐྱ་ལེགས་བཤད་ཞུ་བའི་གི་བསྟན་བཅོས་དེ་ཨ་ནི་ག་འདྲ་འདྲ་བོ་ཅིག་འདུག་དེ་གཞུང་ཚད་ག་རེ་རེད་འདུག་བརྗོད་བྱ་ག་རེ་རེད་འདུག་འོ་ད་དེའི་སྐོར་དེ་མར་སྙིང་བསྡུས་ཅིག་ཞུས་ན་བསམ་སོང་འདྲ་བྱུང་རེད་བ། བྱས་ཙང་། ཡོངས་གྲགས་ལ་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ཞུ་བསྡད་པའི་གི་ས་སྐྱ་ལེགས་བཤད་ང་ཚོའི་གི་ད་ལྟ་ཚིག་བཞི་འདུག་བ། འོ་ཚིག་བཞི་བསྡད་པ་ཡོད་བསྡད་པ་དེ་ས་སྐྱ་ལེགས་བཤད་ཟེར་དེ་གི་ཨ་ནི་བསྟན་བཅོས་འདི་གི་མཚན་བྱང་ངོ་མ་དེ་ད་རྒྱ་གར་སྐད་དུ་ཞུས་པ་འདྲ་བྱས་ན་འདི་རེད། སུ་བྷ་ཤི་ཏ་རཏྣ་ནི་ཏི་ན་མ་ཤཱསྟྲ་ཟེར་དེ་རེད། བྱས་འདི་ང་ཚོས་བོད་སྐད་དུ་ཞུ་ཡོང་དུས་ཙམ་ནས་ལེགས་པར་བཤད་པར་རིན་པོ་ཆེ་གཏེར་ཞེས་བྱ་བའི་བསྟན་བཅོས་ཟེར་དེ་རེད། ད་དཔེ་བྱས་ན་སུ་བྷ་ཤི་ཏ་ཟེར་དུས་ཙམ་ནས་ལེགས་བཤད་བྱས། རཏྣ་ཟེར་དུས་རིན་པོ་ཆེ་བྱས། ནི་ཏི་ཟེར་དུས་ཙམ་ནས་གཏེར། ཨ་ནི་ན་མ་ཟེར་དུས་ཙམ་ནས་ཞེས་བྱ་བ། ཨ་ནི་ཤཱསྟྲ་ཟེར་དུས་ཙམ་ནས་ང་ཚོས་བསྟན་བཅོས་ཟེར་དེ་རེད། བྱས་ཙང་འོ་འདི་ད་ ལེགས་པར་བཤད་པ་རིན་པོ་ཆེའི་གཏེར། འོ་ད་ཞེས་བྱ་བའི་བསྟན་བཅོས་ཟེར་ཡས་འདི་ད་ས་སྐྱ་ལེགས་བཤད་ཟེར་ང་ཚོ་ཡོངས་གྲགས་ལ་ཞུ་བསྡད་པ་འདི་གི་ད་བསྟན་བཅོས་འདི་གི་མཚན་བྱང་ངོ་མ་འདི་ད་འདི་ཆགས་འགྲོ་གི་རེད། ད་འདི་ལྟ་བུའི་གི་ཨ་ནི་འདི་ནང་ལོགས་ཚིག་འདི་ནང་ལོགས་ང་ཚོས་ལེགས་པར་བཤད་པ་ཟེར་ནས་ལེགས་བཤད་ཟེར་བརྗོད་རེད་བ། འོ་ད་ལེགས་བཤད་ཟེར་གི་ཚིག་འདི་གི་ཨ་ནི་ང་ཚོ་ཡང་གོ་དོན་འདྲ་བོ་ཞིག་སྙིང་བསྡུས་འདྲ་བོ་ཞིག་འདུག་སེ་ཞུས་པར་བྱས་ན། ལེགས་ཟེར་དུས་ཙ་ནི་ཡག་པོ། ཡང་མིན་ན་བཟང་པོ། འོ་དེ་འདྲ་ཅིག་ལ་ང་ཚོ་གོ་ན་འགྲིག་གི་འདུག་ཨ་ནི་ཡང་དག་པ། དེ་འདྲ་ཅིག་ལ་གོ་ན་འགྲིག་བཤད་ཟེར་དུས་ཙ་ནས་སྐབས་དེའི་ང་ཚོའི་གི་གོ་བ་སྐྱེ་སྟངས་དེ་ཨ་ནི་ང་ཚོའི་གི་ངག་ཡང་མིན་ན་གཏམ། ཡང་མིན་ན་སྐད་ཆ། ཡང་མིན་ན་བསླབ་བྱ། འོ་ད་ཚིག་བརྒྱབ་པ་འདྲ་བྱས་ན་ལེགས་བཤད་ཟེར་དུས་ཙ་ནས་ཡང་དག་པའི་གི་གཏམ། འོ་ད་དེ་འདྲ་ཅིག་ལ་ང་ཚོས་ག་རེ་གོ་བ་སྐྱེས་པ་འདྲ་བྱས་ན་ཕལ་ཆེར་མ་འགྲིག་གི་མི་འདུག་བསམ་གི་འདུག་བྱས་ཙང་བརྗོད་བྱ་དེ་འོ་ད་འདི་གི་ས་སྐྱ་ལེགས་བཤད་ཟེར་མཁན་གྱི་བསྟན་བཅོས་འདི་གི་ད་བརྗོད་བྱ་དེ་ག་རེ་ཆགས་འགྲོ་གི་ཟེར་ན། འོ་ད་འདི་ཆགས་འགྲོ་གི་རེད། ཆོས་དང་འཇིག་རྟེན་གྱི་བླང་དོར་ལ་ཨ་ནི་འཇུག་ལྡོག་ཚུལ་བཞིན་དུ་ཨ་ནི་བྱེད་ཚུལ་གྱིས་བསྟན་པའི་གི་ཨ་ནི་བསྟན་བཅོས་ཅིག་ཡིན་པ་སོང་ཙང་ཨ་ནི་འདི་མིང་ལ་ག་རེ་འདི་བསྟན་བཅོས་རེད་འགྲོ་གི་རེད། ད་འདི་བརྗོད་བྱ་འདི། ཆོས་དང་འཇིག་རྟེན་ཟེར་དུས་ཆོས་ཟེར་དུས་ཙ་ནས་དམ་པའི་ལྷ་ཆོས་བྱས། འཇིག་རྟེན་ཟེར་དུས་ཙ་ནས་འཇིག་རྟེན་མི་ཆོས། བྱས་ཙང་དམ་པའི་ལྷ་ཆོས་བྱེད་མཁན་ཅིག་ཡིན་སོང་ན་རེད། འཇིག་རྟེན་མི་ཆོས་བྱེད་མཁན་ཅིག་ཡིན་སོང་ན་རེད། འོ་ད་ཚུལ་དང་ལྡན་པའི་གི་ཨ་ནི་འདི་འཇུག་བྱ་རེད། འདི་ལྡོག་བྱ་རེད། འོ་ད་འདི་ལྡོག་ཡས་རེད། འདི་འཇུག་ཡས་རེད། འདི་བླང་ཡས་རེད། འདི་ཕར་དགག་ཡས་རེད། འོ་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་ན་རྣམ་དབྱེ་བཟོ་འདྲ་བྱེད་ཚུལ་དེ་ཨ་ནི་ལེགས་པར་ཨ་ནི་མར་བཤད་བཞག་པ་བྱས། ལེགས་པར་བསྟན་བཞག་པའི་གི་ཨ་ནི་བསྟན་བཅོས་འདི་ད་འདི་གི་བསྟན་བཅོས་འདི་གི་བརྗོད་བྱ་གཙོ་བོ་དེ་ཆགས་འགྲོ་གི་རེད། སྙིང་བསྡུས་བྱས་ནས་ཞུས་པ་འདྲ་བྱས་ན་བརྗོད་བྱ་དེ་ཡང་དག་པའི་གི་གཏམ། འོ་ད་འདི་ང་ཚོས་ག་རེ་ས་སྐྱ་ལེགས་བཤད་ཟེར་མཁན་འདི་གི་འདུག་སེ་བརྗོད་བྱ་དེ་འདུག་ཆགས་འགྲོ་གི་འདུག་ཞུ་ཡིན། ད་འདི་ལྟ་བུའི་གི་ཨ་ནི་ས་སྐྱ་ལེགས་བཤད་ཀྱི་ལེགས་པར་བཤད་པ་རིན་པོ་ཆེ་གཏེར་ཞེས་བྱ་བའི་བསྟན་བཅོས་འདི་གི་ད་གཞུང་ཚད། གཞུང་ཚད་ཟེར་དུས་ཙ་ན་ང་ཚོ་ག་རེ་ཞུ་དགོས་ཟེར་དུས་ཙ་ན་ད་ཕལ་སྐད་རྒྱག་གི་ན་འདི་ལ་ང་ཚོས་ཀྱི་བསྟན་བཅོས་འདི་ལ་ཨ་ནི་ད་མང་ཉུང་འདྲ་ཞིག་རེད་བ། ང་ཕལ་སྐད་རྒྱག་གི་ན་མང་ཉུང་ཟེར་ཞིག་རེད། ང་ཚོས་ཀྱི་ཟེར་ན་གཞུང་གི་བརྡ་བེད་སྤྱོད་བཏང་ན་གཞུང་ཚད་ཟེར་ནས་གཞུང་དེ་གི་ཚད་དེ་ག་ཚོད་ཡོད་རེད་ཟེར་ན་ང་ཚོས་ཟེར་ན་ཞུས་པ་འདྲ་བྱས་ན་ད་གཞུང་ཚད་དེ་ལ་བྱ་སྟངས་མི་འདྲ་བ་གཉིས་རེད། རིགས་གཅིག་གིས་ཚིགས་བཅད་ཤོ་ལོ་ཀ་གཞིར་བཟུང་བྱས་ནས་ཨ་ནི་གཞུང་ཚད་ཅིག་བྱས་ཡོང་གི་རེད། ཡང་རིགས་གཅིག་གིས་གཞུང་ཚད་བྱས་ཡོང་དུས་ཙ་ནས་ལེའུ་ཟེར་བྱས་ཡོང་གི་རེད། ད་ད་ལྟའི་ས་སྐྱ་ལེགས་བཤད་དེ་ཡིན་ཟེར་ན་ལེའུ་ཟེར་ཡའི་ཐ་སྙད་དེ་ཡང་བེད་སྤྱོད་བཏང་ཡོད་མ་རེད། ད་ལྟའི་དེ་ནང་ལ་ག་རེ་བེད་སྤྱོད་བཏང་ཟེར་ན་རབ་བྱེད་ཟེར་བེད་སྤྱོད་བཏང་ཡོད་རེད། རབ་བྱེད་དང་པོ་རབ་བྱེད་གཉིས་པ་ཟེར་ནས་བྱས་ད་གཞུང་ཚད་དེ་ལ་རབ་བྱེད་ག་ཚོད་ཡོད་རེད་ཟེར་ཏེ་རབ་བྱེད་དགུ་ཡོད་རེད། རབ་བྱེད་ཟེར་ཞུ་བ་དང་ཨ་ནི་ལེའུ་ཞུ་བ་ཟེར་ཏེ་དེ་གཉིས་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་རེད། རེད་བ། ཁོ་གཉིས་གཉིས་ཀྱི་གོ་བ་དེ་གོ་བ་སྐྱེ་སྟངས་དེ་གཅིག་པ་གཅིག་རྐྱང་སྐྱེ། ད་ཁོ་ཐ་སྙད་མ་འདྲ་གཉིས་མ་གཏོགས་ཨ་ནི་ག་རེ་གོ་བ་སྐྱེ་སྟངས་དེ་གཅིག་ལ་སྐྱེ་ན་འགྲིག་གོ་རེད། བྱས་ཙང་ད་ས་སྐྱའི་ལེགས་བཤད་དེ་ལ་རབ་བྱེད་ག་ཚོད་འདུག་ཟེར་ན་རབ་བྱེད་དགུ་རེད། དཔེ་བྱས་ན་རབ་བྱེད་དང་པོ་དེ་ང་ཚོ་མཁས་པ་བརྟག་པ། ཡ་རབས་བརྟག་པ། དེ་ནས་བླུན་པོ་བརྟག་པ། སྤེལ་མ་བརྟག་པ། ཨ་ནི་ངན་སྤྱོད་བརྟག་པ། རང་བཞིན་གྱི་ཚུལ་བརྟག་པ། མི་རིགས་པའི་ཚུལ་བརྟག་པ། ཨ་ནི་བྱ་བ་བརྟག་པ། ཆོས་བརྟག་པ་ཟེར་དུས་འོ་ད་འདི་ང་ཚོ་ས་སྐྱ་ལེགས་བཤད་ཀྱི་ད་གཞུང་ཚད་དེ་ལེའུ་དགུ་འདི་རེད། ད་གཞུང་ཚད་འདི་ཡང་རྩི་སྟངས་དེ་ཡང་གཞན་དག་བྱས་ནས་བརྩིས་པ་འདྲ་བོ་ཅིག་ཡིན་ན་གཞུང་ཚད་དེ་ལ་ཚིགས་བཅད་ཀྱི་ཆ་ནས་ཤོ་ལོ་ཀ་གི་ཆ་ནས་བརྩིས་པ་འདྲ་བྱས་ན་ཨ་ནི་ས་སྐྱ་ལེགས་བཤད་འདི་ལ་ཨ་ནི་ག་རེ་ཤོ་ལོ་ཀ་ག་ཚོད་འདུག་ཟེར་ང་ཚོ་དེ་འདྲས་ཀྱི་ཐོག་ནས་ཡང་ཚད་ཅིག་བྱེད་ཀྱི་ཡིན་ཟེར་ན་སྐབས་རེ་སྐབས་རེ་ང་ཚོ་དེ་འདྲས་ཀྱི་ཚིགས་སུ་བཅད་པའི་གི་ཐོག་ནས་ག་རེ་མིང་བཏགས་མཁན་དེ་འདྲ་ཡོང་གི་རེད། 400་པ་དང་20་པ་དང་ཟེར་དེ་འདྲ་ཡོང་གི་རེད། བྱས་ཙང་འོ་དེ་ཚོ་ཚང་མ་ག་རེ་ཚིགས་བཅད་ཀྱི་མང་ཉུང་གི་ཆ་ནས་ཨ་ནི་གཞུང་དེ་གི་ཚད་དེ་བྱས་ཡོང་གི་འདུག་བ། བྱས་ཙང་ད་ས་སྐྱ་ལེགས་བཤད་ཀྱི་ཨ་ནི་བསྟན་བཅོས་དེ་ལ་ཚིགས་སུ་བཅད་པ་ག་ཚོད་འདུག་ཤོ་ལོ་ཀ་ག་ཚོད་འདུག་ཚིགས་བཅད་ག་ཚོད་འདུག་ཟེར་ང་ཚོས་མར་ཞུས་པ་འདྲ་བྱས་ན། གཞུང་ཨ་མ་རབ་བྱེད་དགུ་པོ་དེ་ལ་ཨ་ནི་ཚིགས་སུ་བཅད་པ་460་ཐམ་པ་ཡོད་རེད། 600་ཐམ་པ། 460་ཐམ་པ་བྱས། ཨ་ནི་བསྟན་བཅོས་འདི་གི་དབུ་ལ་དེ་འདྲ་ང་ཚོ་ཡི་གེ་ལ་འགྱུར་ཕྱག་དང་ད་ག་ནང་བཞིན་མཆོད་བརྗོད་དང་རྩོམ་པར་དམ་བཅས་པ་ཟེར་ལོགས་ཀ་བྱས། ཨ་ནི་བསྟན་བཅོས་ཀྱི་མཇུག་དེ་ལ་མ་གི་ལ་ཨ་ནི་བསྔོ་བ་ལ་སོགས་པའི་གི་ཨ་ནི་ག་ཚིགས་སུ་བཅད་པ་དེ་ཚོ་ཕར་ལོགས་སུ་བཞག་པའི་གི་ཐོག་ནས་གཞུང་ཨ་མ་རབ་བྱེད་དགུ་དེ་ལ་ཨ་ནི་ཚིགས་སུ་བཅད་པ་ཨ་ནི་460་ཐམ་པ་ཏག་ཏག་ཡོད་རེད། ད་བསྟན་བཅོས་ཀྱི་དབུ་ལ་ཨ་ནི་འགྱུར་ཕྱག་འདི་ཚིགས་བཅད་ཟེར་ཡོད་མ་རེད། ཁ་ཁུ་ཐུག་ཁོ་ན་ང་ཚོ་ཡིག་ཕྲེང་གཅིག་རེད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ཨ་ནི་ད་འགྱུར་ཕྱག་འདི་ཨ་ནི་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ལ་འདུག་སེ་མཛད་གནང་ཡོད་རེད། ད་རྗེ་བཙུན་འཇམ་པའི་དབྱངས་ལ་འགྱུར་ཕྱག་མཛད་དགོས་རྒྱུ་མཚན་ཟེར་དེ་ད་ང་ཚོ་ད་ལྟའི་གནས་སྐབས་ཞུ་མི་དགོས་བྱས་རོགས། འོ་ད་འགྱུར་ཕྱག་འདི་རྗེ་བཙུན་འཇམ་པའི་དབྱངས་ལ་འདུག་སེ་བརྩམས་བཞག་པ་རེད། ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཨ་ནི་ད་ལྟ་ས་སྐྱ་ལེགས་བཤད་དེ་ལ་འགྱུར་ཕྱག་མཛད་དགོས་ཀྱི་རྒྱུ་མཚན་དེ་ཡང་ཨ་ནི་ག་རེ་གནས་ཚུལ་ལོགས་ཀ་ཅིག་རེད། ད་དེ་དང་པོ་རྒྱ་གར་སྐད་ལ་བརྩམས། དེ་ནས་ཚུར་བོད་སྐད་ལ་བསྒྱུར་བའི་གི་དེ་འདྲའི་དོན་མ་རེད། ད་འདི་ཁོ་རང་དམིགས་བསལ་འགྲེལ་བཤད་ཅིག་ཡོད་པ་ཞིག་འདི་ཞུ་མི་དགོས་བྱས་རོགས། བྱས་ཙང་འགྱུར་ཕྱག་འདི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་འདུག་སེ་མཛད་ཡོད། ད་ཆོས་རྒྱལ་གྱི་བཀའ་གཞིར་བཟུང་བྱས་ནས་ཨ་ནི་ང་ཚོས་ག་རེ་འགྱུར་ཕྱག་དེ་ཨ་ནི་ག་རེ་རྗེ་བཙུན་འཇམ་པའི་དབྱངས་ལ་མཛད་ཞིག་རྗེ་བཙུན་འཇམ་པའི་དབྱངས་ལ་འདུག་སེ་མཛད་ཡོད་པ་ཅིག་བྱས། ད་དེ་ནས་གཉིས་པ་དེ་ཨ་ནི་མཆོད་བརྗོད་ཡོད་རེད། མཆོད་བརྗོད་ཞུ་དུས་ཙ་ནས་ང་ཚོ་གི་ད་དེང་སང་རུ་ཅིག་ང་ཚོ་ཕལ་སྐད་དཔེ་ད་ང་ཚོ་མར་ཞེ་པོ་ཅིག་བབས་ནས་འགྲེལ་བཤད་ཞུ་བ་བྱས་ན་ང་ཚོ་གི་མཆོད་པ་ཕུལ་བ་རེད། ང་ཚོ་ཞལ་ལག་མ་མཆོད་གོང་ནས་མཆོད་པ་ཕུལ་གྱི་འདུག་བ། འདི་ནང་བཞིན་གྱི་བསྟན་བཅོས་དེ་མ་བརྩམས་གོང་ནས་ཨ་ནི་རང་གི་ཨ་ནི་རྦད་དེ་ཟེར་ནས་ཡི་དམ་གྱི་ལྷ་ཡིན་ན་རེད། རྩ་བའི་བླ་མ་ཡིན་ན་རེད། སུ་འདྲ་ཅིག་ཡིན་ན་དེ་ལ་ང་ཚོ་གི་ད་ང་ཚོ་གི་ཕྱག་འཚལ་དགོས་པ་རེད། འོ་ད་འདི་ལ་ང་ཚོས་ག་རེ་བྱེད་ཟེར། ང་བསྟན་བཅོས་དེ་འདྲ་ཅིག་བརྩམ་གྱི་ཡིན། ང་ལ་ཨ་ནི་རྦད་དེ་ཟེར་ན་ཐུགས་སྨོན་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་བླ་མ་ཡི་དམ་སངས་རྒྱས་འདི་ཚོ་ལ་ང་ཚོས་ཀྱི་ཨ་ནི་ག་རེ་མཆོད་པ་ཅིག་ཞུ་དགོས་རེད། ཕྱག་ཅིག་འཚལ་དགོས་རེད། འོ་ད་འདི་ལ་ང་ཚོས་ག་རེ་མཆོད་བརྗོད་ཟེར་ཞུས་ན་མ་འགྲིག་པ་མི་འདུག་བྱས་ཙང་ད་ལྟའི་གི་ཨ་ནི་ང་ཚོ་ས་སྐྱ་ལེགས་བཤད་ཀྱི་མཆོད་བརྗོད་དེ་སུ་ལ་མཛད་ཡོད་རེད་ཟེར་དུས་ཙ་ནས་འགྲོ་བའི་གཙོ་བོ་ཀུན་མཁྱེན་ཨ་ནི་ཐམས་ཅད་མཁྱེན་པ་སངས་རྒྱས་ལ་འདུག་ཚུལ་བཞག་མཛད་ཡོད་རེད། དེའི་གི་དཔེ་བྱས་ན་ཚིགས་བཅད་འདྲ་བོ་བྱས་ན། ལྷ་ཡི་མཆོག་དང་ཀླུ་དབང་གྲུབ་པའི་རིག་འཛིན་གཙོ། དྲང་སྲོང་རྒྱལ་བ་གྲོག་མཁར་པ་དང་རྐང་མིག་སོགས། ཀུན་ནས་དགའ་བའི་གཙུག་གི་ནོར་བུས་ཞབས་མཆོད་པ། འགྲོ་བའི་གཙོ་བོ་ཀུན་མཁྱེན་དེ་ལ་བདག་ཕྱག་འཚལ་ཟེར་དུས་ཙ་ནས་ད་འདི་མཆོད་པ་བྱེད་ས་འདི་ཨ་ནི་ག་རེ་འགྲོ་བའི་གཙོ་བོ་ཀུན་མཁྱེན་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་འདི་ལ་ཨ་ནི་འདུག་ཟེར། ཁོ་རང་གི་མཆོད་བརྗོད་མཛད་ས་འདི་འོ་ད་སངས་རྒྱས་ལ་མཆོད་བརྗོད་མཛད་ཡོད་རེད། ད་འདི་རིམ་པ་གཉིས་པ་འདི་ཨ་ནི་རྩོམ་པར་དམ་བཅས་པ་ཞུ་ཡོད་རེད། ད་རྩོམ་པར་དམ་བཅས་པ་ཟེར་ཞུ་དུས་ཙ་ནས་ད་ང་ཚོས་ཀྱི་ལས་ཀ་ག་འདྲ་ཅིག་ཡིན་ན་དང་མ་བྱས་གོང་ནས་ད་ང་ཚོས་ཀྱི་འདི་བྱེད་དགོས་རེད། ཁས་ལེན་འདྲ་བོ་བྱེད་དགོས་རེད། འོ་ད་འདི་ཁས་ལེན་བྱེད་དུས་ང་ཚོ་སྤྱི་བཏང་གི་ཕལ་སྐད་ཐོག་ནས་བཤད་ཟེར་ན་བྱ་བ་གང་ཡང་རུང་བ་ཅིག་ལ་མ་འཇུག་གོང་ནས་ངས་ལས་ཀ་འདི་བྱེད་ཀྱི་ཡིན་ཟེར་ད་ཁས་ལེན་ཞུས་པ་འདྲ་བོ་ཞིག་རེད། དམ་བཅའ་བྱས་པ་ལྟ་བུ་ཞིག་རེད། འོ་དེ་ལ་ང་ཚོས་ཀྱི་ད་ང་བསྟན་བཅོས་དེ་འདྲ་ཅིག་རྩོམ་གྱི་ཡིན་ཟེར་དུས་ཙ་ནས་ཨ་ནི་ག་རེ་དམ་བཅའ་ཅིག་བྱེད་དགོས་རེད། འོ་ད་དམ་བཅའ་འདི་ཨ་ནི་ག་རེ་འདི་ལ་ང་ཚོས་ག་རེ་ཞུ་གི་རེད་ཟེར་དུས་ཙ་ནས་རྩོམ་པར་དམ་བཅས་པ་ཟེར་ལབ་རེད། ད་རྩོམ་པར་དམ་བཅས་པ་ཟེར་དེ་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་དུས་ཙ་ནས་ང་ཚོ་ཡོངས་གྲགས་ལ་ང་ཚོ་ཕལ་སྐད་ཐོག་ནས་ཞུས་པ་འདྲ་བྱས་ན་སྐྱེས་བུ་དམ་པ་དེ་ཚོ་གིས་ཨ་ནི་ག་རེ་བྱ་བ་གང་དང་རུང་ཅིག་མང་པོ་ཅིག་ཞལ་བཞེས་གནང་གི་མ་རེད། ཁས་ལེན་གནང་གི་མ་རེད། ཨ་ནི་ཁས་ལེན་གནང་པ་ཡིན་ན་ད་དཔེ་དེ་དཀའ་ལས་ཁག་པོའི་ངོས་ནས་ཨ་ནི་ཁས་ལེན་གནང་གི་རེད། གལ་སྲིད་དཀའ་ལས་ཁག་པོའི་ཐོག་ནས་ཁས་ལེན་གནང་པ་ཡིན་ན་ད་བྱ་བ་དེ་ཨ་ནི་དཔེ་དེ་ག་མཇུག་མཐའ་འཁྱོལ་བ་ཞིག་སྐྱེལ་གནང་གི་རེད་ཟེར། དཔེ་དེ་རང་ཉིད་ཀྱི་སྲོག་ལ་བབ་ཀྱི་འདུག་ན་ཡང་ཨ་ནི་དཔེ་དེ་སྲོག་བློས་གཏོང་བྱས་ནས་བྱ་བ་དེ་ག་རེ་སྒྲུབ་ཡ་ལ་འབད་བརྩོན་བྱེད་ཀྱི་རེད་ཟེར་གསུང་གི་འདུག་བ། བྱས་ཙང་དེ་འདྲའི་གི་རྒྱུ་མཚན་ཅིག་ཡོད་པ་སོང་ཙང་སོ་སོའི་གི་བྱ་བ་གང་ཡང་རུང་བ་ཅིག་བརྩམས་པ་དེ་ཨ་ནི་མཐར་འཁྱོལ་ཡས་ལ་ཨ་ནི་དམ་བཅའ་བྱས་པ་དེ་གི་ཕན་ཐོགས་ཡོང་གི་སོང་ཙང་ད་དབུ་དེ་ལ་ཨ་ནི་ང་ཚོ་ག་རེ་སླེབས་སོང་ན་རྩོམ་པར་དམ་བཅས་པ་ཟེར་དུས་ཙ་ནས་ཡང་ང་ཚོ་ག་རེ་དམ་བཅའ་ཅིག་སླེབས་འགྲོ་གི་རེད། ད་ད་ལྟ་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཨ་ནི་ས་སྐྱ་ལེགས་བཤད་ཀྱི་ཨ་ནི་ག་རེ་རྩོམ་པར་དམ་བཅའ་བའི་གི་ཚིགས་སུ་བཅད་པ་དེ་ཨ་ནི་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ནས་ལེགས་གྲུབ་པ། དམ་པ་རྣམས་ཀྱི་སྤྱོད་ཚུལ་ཇི་འདྲ་ཞིག་བཤད་པ་དེ་ནི་ལེགས་བཤད་རིན་ཆེན་གཏེར་ཞེས་དེ་ད་ས་སྐྱ་ལེགས་བཤད་ཀྱི་ཨ་ནི་རྩོམ་པར་དམ་བཅའ་བའི་མཆོད་བརྗོད་དེ་ཆགས་འགྲོ་གི་རེད། ད་རྩོམ་པར་དམ་བཅའ་བའི་མཆོད་བརྗོད་དེ་གི་ཚིག་གི་ནང་ལོགས་ལ་དམ་པ་རྣམས་ཀྱི་སྤྱོད་ཚུལ་ཇི་འདྲ་ཞིག་ཟེར་མཁན་གཅིག་དང་དམ་པ་རྣམས་ཀྱི་སྤྱོད་ཚུལ་ཅི་འདྲ་ཞིག་ཟེར་དུས་ཙ་ནས་ཇ་གིའུ་ཇི་དང་ཅ་གིའུ་ཅི་དེ་མ་འདྲ་གཉིས་ཐོན་གྱི་འདུག་བྱས་ཙང་ད་ལྟ་ངས་ད་ལྟ་རྣམ་པ་ཚོ་ལ་ཞུ་ཡས་དེ་ད་ལྟ་ང་ཚོ་ཤེས་རིག་པར་ཁང་ནས་ཨ་ནི་པར་བརྒྱབ་བཞག་པའི་གི་ས་སྐྱ་ལེགས་བཤད་ཀྱི་འགྲེལ་པ་དེའི་ནང་ལོགས་ལ་ད་དམ་པ་རྣམས་ཀྱི་སྤྱོད་ཚུལ་ཨ་ནི་ཇི་འདྲ་ཞིག་ཟེར་དུས་ཇ་གིའུ་ཇི་འདུག་འོ་ད་འདི་གཞི་བཟུང་བྱས་ནས་མར་ང་ཚོ་འགྲེལ་བཤད་ཞུས་པའི་ཁུལ་ཡིན། བྱས་ད་འདུག་བྱེད་དུས་བྱས་ནས་ཨ་ནི་དབུ་ལ་ཚིགས་བཅད་གཉིས་འདུག་བ། མཆོད་བརྗོད་དང་རྩོམ་པར་དམ་བཅའ་བའི་གི་ཚིགས་བཅད་གཉིས་བྱས། ཨ་ནི་མཇུག་དེ་ལ་ཨ་ནི་མ་གི་ལ་ང་ཚོ་བསྔོ་བ་སྨོན་ལམ་ལ་སོགས་པའི་གི་ཨ་ནི་ག་རེ་ཚུལ་དུ་ཨ་ནི་ཚིགས་སུ་བཅད་པ་ལྔ་ཡོད་པ་རེད། བསྡོམས་པའི་གི་ཚིགས་བཅད་བདུན། ཨ་ནི་གཞུང་ཨ་མ་དེ་ལ་ཨ་ནི་ཚིགས་སུ་བཅད་པ་460་ཐམ་པ། འདིའི་སྒང་ལ་ཚིགས་བཅད་བདུན་བསྡོམས་དུས་བྱས་ནས་ཨ་ནི་ས་སྐྱ་ལེགས་བཤད་ཀྱི་གཞུང་ཚད་འདི་ད་467། འོ་ད་འདི་ཆགས་འགྲོ་གི་རེད། བྱས་ཙང་ད་ང་ཚོའི་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་ད་ལྟ་ས་སྐྱ་ལེགས་བཤད་ཀྱི་ཨ་ནི་ད་ལེའུ་དབང་དུ་སོང་ན་ལེའུ་དགུ། ཨ་ནི་རབ་བྱེད་ཀྱི་དབང་དུ་བཏང་སོང་ན་ག་ཟེར་དེ་རབ་བྱེད་ཀྱི་དབང་དུ་བཏང་ན་དགུ། ཚིགས་སུ་བཅད་པའི་གི་དབང་དུ་བཏང་པ་ཡིན་ན་460་ཐམ་པ། ད་460་ཐམ་པ་དེ་ཨ་ནི་ཆ་ཚང་ཅིག་ད་ལྟ་ང་ཚོས་དེ་ནས་མ་ལས་རིམ་བསྒྲིགས་ཡོང་དུས་ཟེར་ནས་གཟའ་ལྷག་པ་ནམ་ཡིན་ལ་འདུག་ཟེར་ན་ས་སྐྱ་ལེགས་བཤད་དེ་མ་འདུག་ཟེར། སྤྱན་འབུལ་ཞུ་ཡས་ཀྱི་འདུག་སེ་ལས་རིམ་བསྒྲིགས་ཡོད་རེད། ཨ་ནི་དེ་གཞུང་དུ་ཆ་ཚང་ཅིག་ད་ང་ཚོ་འགྲོ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་དེ་འདྲ་ས་སྐྱ་ལེགས་བཤད་ཀྱི་རབ་བྱེད་དང་པོ་དང་རབ་བྱེད་གཉིས་པ་རབ་བྱེད་གསུམ་པ་དེ་ཚོའི་གི་ནང་ལོགས་ནས་ཨ་ནི་ང་ཚོ་ཚིགས་སུ་བཅད་པ་འགའ་ཤས་ཚུར་བསྡུ་རུབ་བརྒྱབ། ཨ་ནི་དེ་ཚོ་ཨ་ནི་ད་གཟའ་ལྷག་པ་ནམ་ཡིན་ལ་འདུག་སེ་བསྟར་ཆགས་འདུག་སེ་མ་ཟེར་ན་རྣམ་པ་ཚོ་ལ་འདུག་སེ་ཞུ་ཡས་ཀྱི་ད་ང་ཚོ་གོ་རིམ་ཅིག་འདུག་སེ་བསྒྲིགས་ཡོང་གི་རེད་ཞུ་ཡིན། བྱས་ད་རབ་བྱེད་དང་པོ་གཉིས་པ་གསུམ་པ་དེ་ཡང་གདམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་ང་ཚོ་གཞི་རིམ་སློབ་གྲྭའི་གི་ད་ཀློག་དེབ་དེ་ཚོ་གི་ནང་ལོགས་ལ་ཡིན་པ་ཡིན་ན་ད་གཙོ་བོ་དེ་རབ་བྱེད་དང་པོ་གཉིས་པ་གསུམ་པ་ཨ་ནི་ད་བཞི་པ་སྤེལ་མ་བཏགས་པ་དེ་འོ་དེ་དེ་ཚོའི་གི་ནང་ལོགས་ནས་ཡོད་པ་སོང་ཙང་ད་དེ་ཚོའི་གི་དགོས་པ་རྒྱུ་མཚན་ལས་ཨ་ནི་བལྟས་ནས་ང་ཚོ་འདུག་ཟེར་ནས་ད་གྲ་སྒྲིག་ཞུས་པའི་ཁུལ་འདྲ་ཅིག་འདུག་ཟེར་ཡིན་ཞུ་ཡིན། བྱས་ཙང་ད་རིང་ངས་རྣམ་པ་ཚོ་ལ་ཞུ་ཡས་དེ་ཨ་ནི་ད་ས་སྐྱ་ལེགས་བཤད་ཞེས་པའི་གི་བསྟན་བཅོས་ཆེན་པོ། ཤིན་ཏུ་ནས་རིན་ཐང་ཆེན་པོ་ཡོད་བསྡད་ཀྱི་རྩ་ཆེན་པོ་ཡོད་བསྡད་པའི་གི་བསྟན་བཅོས་འདིའི་གི་ཨ་ནི་རྩོམ་པ་པོ་དང་ཨ་ནི་བསྟན་བཅོས་ཁོ་རང་གི་ཨ་ནི་བརྗོད་བྱ་དང་ཨ་ནི་གཞུང་ཚད། འོ་ད་དེ་ཚོ་ག་འདྲ་ཡིན་མིན་དེ་རྣམ་པ་ཚོ་ལ་འདུག་སེ་སྙིང་བསྡུས་ཅིག་ཞུས་པའི་ཁུལ་ཡིན། ཨ་ནི་རིམ་པས་བྱས་ན་ང་ཚོ་ད་གཟའ་ལྷག་པ་ནམ་ཡིན་ལ་ཨ་ནི་འདུག་སེ་མ་ས་སྐྱ་ལེགས་བཤད་ཀྱི་ནང་ལ་ཚིགས་བཅད་མ་ཉི་མ་རེ་ལ་ཚིགས་བཅད་རེ་རེ་བྱས་ནས་ཨ་ནི་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་མ་བྱས་བར་དུ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།